བྱང་ཆུབ་ལམ་གྱི་རིམ་པའི་བཤར་སྒོམ་བྱེད་ཚུལ་གྱི་སྐོར་ལ། ད་ཁ་སང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། དེ་ཚོ་སྐབས་གཞན་པའི་ནང་ལ་གོ་བསྡུར་བྱས་ཟིན་པ་བྱས། དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ཡ། ཐེག་པ་ཆེན་པོའི་འཇུག་སྒོ་བྱང་ཆུབ་ཀྱི་སེམས་སྐྱེ་ཚུལ། དེ་ལ་ཡང་མན་ངག་རྒྱུ་འབྲས་བདུན་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྐྱེ་ཚུལ་མི་འདྲ་བ་གཉིས་ཡོད་པ་དང་། དེ་ནས་མན་ངག་གི་ལུགས་ལ་དེ་གཉིས་ཕྱོགས་གཅིག་ཏུ་བསྡུས་ནས་སྐྱེ་ཚུལ། ད་དེ་ཚོ་རིམ་པས་དེ་ཚོ་རགས་པ་ཙམ་གྱིས་གོ་བསྡུར་བྱས་ཟིན་པ་རེད། ད་སེམས་བསྐྱེད་པའི་རྗེས་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ལ་བརྟེན་ནས་སྒྲུབ་དགོས་ཡོད་པ་ཡིན་ཙང་། དེའི་ཆེད་དུ་བསོད་ནམས་དང་ཡེ་ཤེས་ཚོགས་གསོག་པའི་ཚུལ་མདོར་བསྡུས་ན། ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་བྱས་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་སངས་རྒྱས་ཀྱིས་བསྡུས་ནས་གསུངས་པ་རེད། ད་དེ་ལ་ཡང་རང་གི་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་གཞན་གྱི་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཟེར་བྱས་ནས་འོ་འདུག་གསུངས་པ་དེ་བྱས་ཏེ། བཤར་སྒོམ་བྱེད་ཚུལ་མདོར་བསྡུས་ཀྱིས་གོ་བསྡུར་བྱས་ཟིན་པ་བྱས། ད་དེའི་ནང་གཙོ་བོ་རབ་དེ་ཕར་ཕྱིན་དྲུག་གི་ནང་ནས་གཙོ་ཆེ་བ་དེ་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་པོ་དེ་རེད། ལམ་རིམ་ཆེན་པོའི་ནང་ནས་གསུངས་པའི་སྐབས་ལ་ཕར་ཕྱིན་དྲུག་གི་ཉམས་ལེན་སྐོར་ཆ་ཚང་གསུངས་པའི་རྗེས་ལ་ཡ། ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་སུ་བྱས་ནས། ཞི་གནས་དང་ལྷག་མཐོང་གི་སྐོར་དེ་ཟུར་དུ་གསུངས་པ་རེད། ད་བཤར་སྒོམ་བྱེད་པའི་སྐབས་ལ་ཞི་གནས་ལ། ཞི་གནས་ཀྱི་སྒོམ་ཉམས་མྱོང་ཡོད་མཁན་ཅིག་ཡིན་ན་མ་གཏོགས། སེམས་རྩེ་གཅིག་པ་རང་ལ་ཡ་དུས་ཚོད་ཐུང་ཐུང་ནང་ལ་བཤར་སྒོམ་བྱེད་ཡ་དེ་དེ་ཙམ་གྱི་སྟབས་བདེ་པོ་ཞིག་ཡོད་མ་རེད། ཡིན་ན་ཡང་བཤར་སྒོམ་བྱེད་པའི་སྐབས་ལ་ཡ། དམིགས་ཡུལ་གཅིག་ལ་སེམས་གནས་སྐབས་རེ་ཟིན་ཡ་དང་། དེའི་སྐབས་ལ་བྱིང་རྒོད་ཀྱི་སྐྱོན་ཡོང་གི་ཡོད་མེད་ཞིབ་འཇུག་བྱེད་ཡ། སྐྱོན་ཡོང་ན་སེལ་ཐབས་དེ་ཚོ་བཤར་སྒོམ་མདོར་བསྡུས་རེ་བྱས་ཆོག་ཡ་ཅིག་རེད། ད་བརྩོན་འགྲུས་ཡན་ཆད་སྔོན་དུ་གསུངས་ཟིན་པ་དེས་འགྲིག་པ་བྱས། ད་བསམ་གཏན་དང་ཤེས་རབ་གཉིས་པོ་དེ་དམིགས་བསལ་མདོར་བསྡུས་རེ་ཅིག་ཞུས་པ་ཡིན་ན། བསམ་གཏན་གྱི་ངོ་བོ་དེ་སེམས་རྩེ་གཅིག་པའི་རྣམ་པ་ཅན་གྱི་དེ་དགེ་སེམས་ཅིག་ལ་ཡ་བསམ་གཏན་ཟེར་ལབ་དགོས་པ་རེད། སེམས་རྩེ་གཅིག་པ་ཟེར་ཡ་དེ་ད་འདོད་པའི་སེམས་ལ་རྩེ་གཅིག་པ་ཡོང་ཡ་དེ་ཁག་པོ་རེད། བྱས་ཙང་སེམས་རྩེ་གཅིག་པ་སེམས་གནས་དགུ་པ། སེམས་གནས་དགུ་པ་ཐོབ་པའི་རྗེས་ལ་ཡ། ཉི་མ་གཅིག་གི་བཞི་ཆ་གཅིག་སེམས་དམིགས་ཡུལ་ལ་ཡ་རྩེ་གཅིག་ཏུ་གནས་ཐུབ་པ་ཅིག་ཆགས། ཨ་ནི་དེ་རྒྱུན་དུ་གོམས་པ་ལ་བརྟེན་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་གནས་སྐབས་ལ་ཡ་ཨ་ནི་ཞི་གནས། ཞི་གནས་མཚན་ཉིད་པ་ཟེར་ཡ་དེ་ཐོབ་ཀྱི་ཡོད་རེད། ད་དེ་ལྟ་བུའི་ཞི་གནས་མཚན་ཉིད་པ་དེ་ལ་ཡ། ཞི་གནས་མཚན་ཉིད་པ་དེ་ལ་ད་བསམ་གཏན་གྱི་ངོ་བོར་གྱུར་པའི་ཞི་གནས་མཚན་ཉིད་པ་དེ་ལ་ད་དབྱེ་བ་རགས་པ་བྱས་པ་ཡིན་ན། ཞི་གནས་ལྷག་མཐོང་ཟུང་འབྲེལ་ཟེར་བྱས་ནས་འདུག་སེ་དབྱེ་བ་གསུམ་ཕྱེ་བའི་ལུགས་སྲོལ་དང་། ད་འཇིག་རྟེན་པའི་བསམ་གཏན་དང་འཇིག་རྟེན་ལས་འདས་པའི་བསམ་གཏན་ཟེར་ནས་དབྱེ་བ་གཉིས་ཕྱེ་བའི་གསུང་ཚུལ་གཉིས་ཡོད་རེད། ད་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ཞི་གནས་དེ་འཇུག་སྒོམ་གཙོ་བོར་གྱུར་པ་དེ་བྱས། ལྷག་མཐོང་དེ་དཔྱད་སྒོམ་གྱུར་དེ་ལ་བྱས་ནས་ད་དེ་གཉིས་ཆ་ལ་ཞི་གནས་ཀྱི་རྩིས་ཟིན་པ་དེ་ལ། དེ་ནས་ཞི་ལྷག་ཟུང་འབྲེལ་ཟེར་ཡ་དེ་ཞི་གནས་ལ་གནས་བཞིན་པའི་ངང་ནས་ལྷག་མཐོང་མཚན་ཉིད་པ་རྒྱུད་ལ་སྐྱེ་བའི་སྐབས་ལ་ཨ་ནི་ཞི་ལྷག་ཟུང་འབྲེལ་ཟེར་ཡ་དེ་ཡོང་གི་ཡོད་རེད། ད་འཇིག་རྟེན་དང་འཇིག་རྟེན་འདས་པ་ཟེར་ཡ་དེ་འཕགས་ལམ་མ་ཐོབ་པའི་སྔོན་གྱི་བསམ་གཏན་དེ་བྱས་ཏེ་འཇིག་རྟེན་པའི་བསམ་གཏན་དང་། འཕགས་ལམ་ཐོབ་པའི་རྗེས་ཀྱི་བསམ་གཏན་དེ་བྱས་ཏེ་དེ་འཇིག་རྟེན་འདས་པའི་བསམ་གཏན་བྱས། ད་བསམ་གཏན་དང་པོའི་ཉེར་བསྡོགས་ཙམ་ནས་འཕགས་ལམ་གྱི་སེམས་རྟེན་བྱེད་པའི་ འོས་སུ་གྱུར་པ་ཡིན་ཙང་། སྤྱིར་བཏང་བསམ་གཏན་ལ་ཡ་བསམ་གཏན་བཞི་གཟུགས་མེད་བཞི་ཟེར་ནས་དེ་འདྲའི་ད་སྤྱི་ནང་ཐུན་མོང་བའི་བཞེད་ཚུལ་རེ་ཡོད་རེད་དེ། ད་འདི་ནང་མཐོ་ཤོས་དེ་གཟུགས་མེད་བཞི་པ་སྲིད་རྩེའི་བསམ་གཏན་དེ་རེད། ད་དེ་རྗེས་དེ་འཇིག་རྟེན་ལས་འདས་པའི་ལམ་ལ་ཡ་དེ་ག་ཚོད་དགོས་གལ་ཡོད་མ་རེད། ད་དེ་ནས་ཤེས་རབ་ཀྱི་བསླབ་པ་དེ་ཤེས་རབ་ཀྱི་ངོ་བོ་རབ་དེ་ག་རེ་རེད་ཟེར་ན། ཤེས་རབ་ཀྱི་ངོ་བོ་རབ་དེ་ལྟ་བའི་དངོས་པོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་རང་བཞིན་གྱིས། ད་ཆོས་རབ་ཏུ་རྣམ་འབྱེད་ཟེར་དུས་སྐབས་ལ། ལྟ་བྱའི་དངོས་པོ་དེ་སྤོང་ཚུལ་ཙམ་དུ་བཞག་པ་མ་ཡིན་པ། དེ་རྟོག་པ་དང་དཔྱོད་པ་གཉིས་ཀྱི་སྒོ་ནས་ཞིབ་ཚགས་པོ་བྱས་ནས་རྣམ་པར་འབྱེད་པར་བྱེད་པ། ཆ་ཤས་ཡིན་ན་ཆ་ཤས་རྣམ་པར་འབྱེད་པར་བྱེད་པ། ཡིན་ལུགས་ཡིན་ན་ཡིན་ལུགས་རྣམ་པར་འབྱེད་པར་བྱེད་པ། ཚུལ་དང་ཚུལ་མ་ཡིན་པ་ཅིག་ཡིན་པ་ཡིན་ན་དེ་རྣམ་པར་འབྱེད་པར་བྱེད་པ། ད་གང་དང་གང་ཡིན་ནའི་དེ་ཞིབ་ཚགས་པོ་བྱས་ནས་དབྱེ་བ་ཕྱེ་བ་དེ་ལ་ཡ་ཤེས་རབ་ཅེས་ལབ་དགོས་པ་རེད། ད་ཤེས་རབ་ཀྱི་ངོ་བོ་རབ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་ཡ་ཤེས་རབ་ཟེར་ལབ་དགོས་ཡོད་རེད། ད་དེ་ལྟ་བུའི་ཤེས་རབ་དེ་ལ་ནང་དོན་གྱི་དབྱེ་བ་ཕྱེ་བ་ཡིན་ན། དོན་དམ་རྟོགས་པའི་ཤེས་རབ་དང་། ཀུན་རྫོབ་རྟོགས་པའི་ཤེས་རབ། སེམས་ཅན་གྱི་དོན་བྱེད་པ་རྟོགས་པའི་ཤེས་རབ་ཟེར་ནས་གསུམ་དུ་ཕྱེ་བ་དང་། ཡང་སྐབས་འགའ་ཤས་ལ་ཡ་ཀུན་རྫོབ་རྟོགས་པའི་ཤེས་རབ། དོན་དམ་རྟོགས་པའི་ཤེས་རབ། གནས་ངན་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་རྟོགས་པའི་ཤེས་རབ་གཉིས་སུ་ཕྱེ་བ། འོ་དེ་འདྲའི་ད་སྐབས་སོ་སོ་ནང་ལ་ཡོད་རེད། ད་སེམས་ཅན་དོན་བྱེད་རྟོགས་པའི་ཤེས་རབ་ཟེར་ཡ་དེ་གཉིས་ཆ་ནང་ལ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་ཤེས་རབ་ཀྱི་ནང་གསེས་ཀྱི་དབྱེ་བ་ལྟ་བུ་བྱས་པ་ཡིན་ན། འོ་འདུག་སེ་གཉིས་བྱས། ད་ཤེས་རབ་ཀྱི་ཕར་ཕྱིན་བསླབ་པའི་སྐབས་ལ། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་ཡ་ཤེས་རབ་ཕར་ཕྱིན་ཉམས་ལེན་བྱེད་ཡ་དེ་གཙོ་ཆེ་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། གནས་ངན་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་མི་དགོས་པ་མ་རེད་དེ། ཐབས་ཤེས་གཉིས་ཀྱི་ནང་དེ་ཤེས་རབ་དེ་ཡོད་རྒྱུ་ཡོད་རེད་དེ། གང་ལྟར་ཉོན་མོངས་པའི་གཉེན་པོ་བྱེད་མཁན་གྱི་ཤེས་རབ་དེ་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཆགས་དགོས་པ་རེད། བྱས་ཙང་དོན་དམ་རྟོགས་པའི་ཤེས་རབ་དེ་སྦྱང་དགོས་ཡ་དེ་གཙོ་བོ་རབ་དེ་རེད། ཕར་ཕྱིན་དྲུག་སྦྱང་པའི་སྐབས་ལ་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་གཙོ་བོ་སྦྱང་ཡ་རེད། ད་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་སྦྱང་པའི་སྐབས་ལ་ཡ། སྤྱིར་བཏང་ད་བདག་མེད་པའི་དོན། ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན། འོ་དེ་ལ་བརྟག་དཔྱད་བྱས་ནས་སྒོམ་ཡ་དེ་རེད། ད་དེ་ཐལ་འགྱུར་བའི་ལུགས་ནང་བཞིན་བྱས་པ་ཡིན་ན། སྟོང་གཞི་ཆོས་ཅན་གྱི་དབྱེ་བས་གང་ཟག་གི་བདག་མེད་པ་དེ། སྟོང་གཞི་ཆོས་ཅན་གང་ཟག་གི་སྟེང་དུ། གང་ཟག་བདག་མེད་པར་རྟོགས་པའི་བློ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ། སྟོང་གཞི་ཆོས་ཅན་གང་ཟག་ལས་གཞན་པའི་ཕུང་སོགས་ཆོས་གཞན་པའི་སྟེང་གི་སྟོང་པ་ཉིད་ཀྱི་དོན་བསྒོམ་པ་དེ་ཆོས་ཀྱི་བདག་མེད་ཟེར་ནས། བདག་མེད་ནི་འགྲོ་བ་རྣམ་གྲོལ་གྱི་ཆོས་འདི་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཡ་ཆོས་དང་གང་ཟག་དེ་སྟོང་གཞི་ཆོས་ཅན་སྒོ་ནས་ཕྱེ་བ་མ་གཏོགས། དགག་བྱའི་ཁྱད་པར་གང་ཡང་མེད་པ་རེད། དེ་འདྲ་ཡིན་ཙང་ད་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་པོ་དེ་ལ་ཤར་སྒོམ་མདོར་བསྡུས་རེ་བྱེད་ཐུབ་པ་ཡིན་ན་རླབས་ཆེན་པོ་རེད། དེ་འདྲ་ཡིན་ཙང་ཐོག་མར་བདག་མེད་ཀྱི་དོན་སྒོམ་པར་བྱེད་པ་ལ་ཡ་གང་མེད་རྒྱུ་གི་བདག་དེ་ངོས་ཟིན་དགོས་ཡ་དེ་གལ་ཆེ་ཤོས་དེ་རེད། དགག་བྱ་ངོས་མ་ཟིན་པ་ཡིན་ན། དགག་བྱ་ཁྱབ་ཆེ་དྲགས་ན་ཆད་ལྟ་ལ་ལྷུང་ཡ་དང་། དགག་བྱ་ཁྱབ་ཆུང་དྲགས་ན་རྟག་ལྟ་ལ་ལྷུང་ཡ་གི་ཉེས་པ་ཡོད་པ་ཡིན། ཉེན་ཁ་ཡོད་པ་ཡིན་ཙང་། ད་གང་ལྟར་གྱི་དགག་བྱ་དེ་ཁྱབ་ཆེ་ཆུང་ལ་མ་ཤོར་བ་ཅིག་གིས་དགག་བྱའི་གནད་ཡག་པོ་ཅིག་ངོས་འཛིན་ཐུབ་ཡ་དེ་མེད་དུ་མི་རུང་བ་ཅིག་རེད། བརྟགས་པའི་དངོས་ལ་མ་རིག་པར། དེ་ཡི་དངོས་མེད་འཛིན་མ་ཡིན། དགག་བྱ་ངོས་འཛིན་དེ་དཀའ་ལས་ཁག་པོ་ཡིན་པ་དེ་ང་ཚོས་ནམ་རྒྱུན་ཤེས་ཀྱི་ཡོད་རེད་དེ། དངོས་སུ་ལག་ལེན་བྱེད་པའི་སྐབས་ལ་དགག་བྱ་ངོས་འཛིན་ཇི་ཙམ་ཞིག་དཀའ་ལས་ཁག་པོ་ཡིན་པ་དེ་ཉམས་མྱོང་ཡོང་ཡ་ཁག་པོ་རེད་ཅེས་ཡོད་རེད། ང་རང་ཚོ་ཚང་མ་ལོ་སྐྱེ་བ་ཐོག་མ་མེད་པ་ནས་བདེན་འཛིན་ལྷན་སྐྱེས་ལ་ཤིན་ཏུ་གོམས་པ་ཡིན་ཙང་། ཆོས་དང་གང་ཟག་ག་འདྲས་ཅིག་ སྣང་བ་ཡིན་ན་ཡང་། བདེན་སྣང་དང་བཅས་ཏེ་སྣང་བ་དང་། ག་འདྲས་ཅིག་འཛིན་པ་ཡིན་ན་ཡང་བདེན་འཛིན་དང་བཅས་ཏེ་འཛིན་པ་མ་གཏོགས། ཆོས་ཅན་འཛིན་ཚུལ་དང་དགག་བྱ་འཛིན་ཚུལ་གཉིས་པོ་དེ་བློ་གཅིག་གི་སྟེང་དུ་དབྱེ་བ་ཕྱེ་མི་ཐུབ་པ་ཅིག་ཡོད་བསྡད་པ་རེད། བུམ་པ་འཛིན་པའི་བློ་དེས་བུམ་པ་བདེན་པར་གྲུབ་པ་འཛིན་གྱི་ཡོད་རེད། བུམ་པ་བདེན་པར་གྲུབ་པ་འཛིན་ཚུལ་དང་། ཐ་སྙད་དུ་ཡོད་པའི་བུམ་པ་འཛིན་ཚུལ་གཉིས་པོ་དེ་རྟོག་པ་གཅིག་གི་ཐོག་ལ་མཉམ་དུ་ཡོད་པ་ཡིན་ཙང་། དེ་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ་དཀའ་ལས་ཁག་པོ་རེད། གང་ཟག་གི་སྟེང་དུ། གང་ཟག་གི་བདེན་འཛིན་ལྷན་སྐྱེས་དེ། བདག་འཛིན་ལྷན་སྐྱེས་དེ་གང་ཟག་ག་འདྲ་ཞིག་འཛིན་གྱི་ཡོད་རེད་ཟེར་ན། ཆོས་ཅན་གང་ཟག་དེ་དང་། དེའི་སྟེང་གི་དགག་བྱ་རང་ངོས་ནས་གྲུབ་པའམ་རང་བཞིན་གྲུབ་པ་གཉིས་པོ་དེ། བསྲེས་ནས་སྣང་བ་དང་བསྲེས་ནས་སྣང་བ་མ་གཏོགས། བསྲེས་ནས་འཛིན་པ་མ་གཏོགས། འདི་ཆོས་ཅན་འཛིན་ཚུལ་རེད། འདི་དགག་བྱ་འཛིན་ཚུལ་རེད་ཟེར་བྱས་ནས། ལྡོག་པ་ཙམ་གྱི་དབྱེ་བ་ཕྱེ་ཡ་ཅིག་མ་གཏོགས། ཤེས་པ་དེའི་སྟེང་ལ་ཡ་གསལ་པོ་བྱས་ནས་དབྱེ་བ་ཕྱེ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་དེའི་དབང་གིས་དགག་བྱ་ཁྱབ་ཆེ་བ། བོད་སྔ་མ་དེ་ཚོས་མང་པོ་ཅིག་ད་དགག་བྱ་ཁྱབ་ཆེ་བ་ཡོང་ཡ་དེ་ག་རེ་རེད་ཟེར་ན། ཆོས་ཅན་འཛིན་ཚུལ་ལས་ཐ་དད་པའི་དགག་བྱ་འཛིན་ཚུལ་གྱི་ཚུལ་དེ་ངོས་བཟུང་ནས། དེའི་འཛིན་སྟངས་དང་དེའི་ཞེན་ཡུལ་དེ་དགག་བྱའི་ངོ་བོ་ལ་ཏག་ཏག་ཅིག་ར་འཕྲོད་པ་ཅིག་མ་བྱུང་བ་བྱས། བྱས་ཙང་ཆོས་ཅན་ཐ་སྙད་པ་དེ་འཛིན་ཚུལ་དང་དེའི་སྟེང་གི་དགག་བྱའི་འཛིན་ཚུལ་གཉིས་པོ་དེ་མཉམ་དུ་བློ་གཅིག་གི་སྣང་ངོར་དང་ཞེན་ངོར་གཉིས་ཆ་ཡོད་པ་ཡིན་ཙང་། དེ་དབྱེ་བ་མ་ཕྱེ་བ་ཡིན་ཙང་། འདི་བཀག་འགྲོ་བའི་སྐབས་ལ་ཡ། བུམ་པ་བདེན་པར་འཛིན་པའི་བློས་ཞེན་ཡུལ་དེ་བཀག་པའི་སྐབས་ལ། ལྷག་རྒྱུ་གི་བུམ་པ་དེ་བཞག་མ་ཤེས་པ་བྱས་ནས། ཐ་སྙད་པའི་བུམ་པ་དེ་བཞག་མ་ཤེས་པ་དེ་མཉམ་དུ་ལ་ཁེལ་འགྲོ་ཡ་བྱས། ད་དེ་བོད་སྔ་མ་རྐྱང་རྐྱང་གས་མ་རེད། ད་ལྟ་བའི་ཐོག་ལ་ནོར་འཁྲུལ་ཡོང་མཁན་ཚང་མ་ལོག་གི་གོ་ས་རེད་པ། གཙོ་བོ་དེ་འདི་ཁ་ཐུག་དེ་སླེབས་བསྡད་ཀྱི་ཡོད་རེད། ཐ་སྙད་ཚད་གྲུབ་འཇོག་མ་ཤེས་པའི་གནད་འགག་དེ་ག་པར་ཐུག་པ་རེད་ཟེར་ན། ཐ་སྙད་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་མི་དགོས་པ་དང་དཔྱད་མི་བཟོད་པ་ཡིན་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་དགོས་ཀྱི་ཡོད་ན། དེ་དགག་བྱའི་དངོས་པོ་དེ་རིགས་པས་དཔྱད་ཡ་རེད་མ་གཏོགས། དགག་བྱའི་དོན་དེ་རིགས་པས་དཔྱད་ཡ་རེད་མ་གཏོགས། ལྷག་རྒྱུ་གི་ཐ་སྙད་ཀྱི་དོན་དེ་རིགས་པས་དཔྱད་པ་འཇུག་མི་དགོས་པ་དེ་ཟུར་དུ་སྟོན་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་ད་དེ་ང་ཚོས་ང་བྱ་བ་བྱེད་པ་པོ་ཡིན། ང་སྒོམ་པ་པོ་ཡིན། ང་བསོད་ནམས་གསོག་པ་པོ་ཡིན་བསམ་པའི་བློ་དེ་ངར་འཛིན་ཚུལ་དེ། གང་ལ་ཡང་མ་ལྟོས་པའི་གདགས་གཞི་དང་འདོགས་བྱེད་ཀྱི་ཚད་མ་ལ་སོགས་པ་གང་ལ་ཡང་མ་ལྟོས་པའི་རང་གི་ངོ་བོའི་སྒོ་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་སྣང་གི་ཡོད་རེད། ཞེན་གྱི་ཡོད་རེད། དེའི་སྣང་ཚུལ་དང་དེའི་ཞེན་ཚུལ་དེ་ཤེས་སོང་ན། ད་དེའི་སྣང་ཚུལ་དང་དེའི་ཞེན་ཚུལ་ལྟར་ཡོད་དགོས་ན། རང་གི་ངོ་བོར་གྲུབ་པ་ཅིག་ཡོད་དགོས་ན། ཨ་ནི་རྙེད་དགོས་ཀྱི་ཡོད་རེད། བཏགས་དོན་བཙལ་བའི་སྐབས་ལ་རྙེད་དགོས་ཀྱི་ཡོད་རེད། བཏགས་དོན་བཙལ་བའི་སྐབས་ལ། དཔེར་ན་ད་ལྟ་ང་ཚོས་ཕུང་པོ་ལྔ་ཡི་སྟེང་དུ་ང་ལྟ་བུ་ཅིག་རང་གི་ངོ་བོས་གྲུབ་པ་དང་བདེན་པར་གྲུབ་པ་ཅིག་སྣང་བ་ནང་བཞིན་གྲུབ་པ་ཡིན་ན། ཨ་ནི་གཟུགས་ཀྱི་ཕུང་པོ་དེ་རེད་པས། ཚོར་བའི་ཕུང་པོ་དེ་རེད་པས། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ག་རེ་རེད། དེ་ཚོ་ཐམས་ཅད་ལས་གཞན་པའི་ཡང་དོན་གཞན་པའི་བདག་རང་ག་བ་ཅིག་ཡོད་རེད་པས། འོ་འདུག་སེ་བཙལ་བའི་སྐབས་ལ་རྙེད་ཀྱི་མི་འདུག་ཨང་། བཙལ་བའི་སྐབས་ལ་མ་རྙེད་པ་དེ། དོན་དམ་དུ་ཡོད་ན་རྙེད་དགོས་ཀྱི་ཡོད་ཙང་། ཨ་ནི་མ་རྙེད་པ་དེ་སྟོང་པ་ཉིད་ཀྱི་དོན་དེ་རེད། བྱས་ཙང་བཤར་སྒོམ་བྱེད་པའི་སྐབས་ལ་ཐོག་མར་དགག་བྱ་དེ་ཡག་པོ་ཅིག་ངོས་ཟིན་པ་བྱས། དགག་བྱ་ངོས་ཟིན་པའི་རྗེས་ལ་ཨ་ནི་དགག་བྱ་དེ་ག་འདྲས་སེ་འདུག་ག་པར་འདུག་ག་འདྲས་འདུག་བྱས་ནས། དེ་ནས་རིགས་པས་བརྟག་དཔྱད་བྱེད་པའི་སྐབས་ལ། ད་རིགས་པས་བརྟག་དཔྱད་བྱེད་ཚུལ་དེ་ལས། མུ་བཞི་སྐྱེ་བ་འགོག་པའི་རིགས་པ་དང་། གཅིག་དུ་བྲལ་གྱི་རིགས་པ་དང་། རྟེན་འབྲེལ་གྱི་རིགས་པ་ལ་སོགས་པ་ད་རྣམ་གྲངས་མང་པོ་གསུངས་པའི་ནང་ནས། ད་ང་ཚོ་ལས་དང་པོ་བ་ལ་ཡ། རིགས་པའི་རྒྱལ་པོ་རྟེན་འབྲེལ་ཟེར། རྟེན་འབྲེལ་གྱི་རིགས་པ་དེ་གཙོ་བོ་གསུངས་པ་ཡིན་ན། དེའི་ཐ་སྙད་ཅིག་ཅར་དུ་སེལ་བའི་ཁྱད་ཆོས་ཡོད་ཟེར་ནས་གསུང་དགོས་པ་རེད། ཐ་སྙད་ཅིག་ཅར་དུ་སེལ་ག་རེ་རེད་ཟེར་ན། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཐ་སྙད་དུ་ཡོད་པ་སྒྲུབ་ཡ་དང་། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ལྟོས་མེད་དུ་མ་གྲུབ་པ། བཏགས་པ་ཙམ། མིང་དང་བརྡས་བཏགས་པ་ཙམ་མ་ཡིན་པའི་རང་ངོས་ནས་ མ་གྲུབ་པ་དེ་ཡང་རྟེན་འབྲེལ་གྱིས་སྒྲུབ་ཐུབ་ཡ་བྱས། ད་ག་ནང་བཞིན་གཏན་ནས་མེད་པ་ཡང་མ་ཡིན་པ་རྟེན་ཅིང་འབྲེལ་འབྱུང་ཙམ་དུ་འདོགས་བྱེད་ཀྱི་རྟོག་པས་བཏགས་པ་ཙམ་དུ་མིང་དང་རྟོག་པས་བཏགས་པ་ཙམ་དུ་ཡོད་པ་དེ་གོ་ནུས་ཡ་ཡིན་ཙང་རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས་ཨ་ནི་བསམ་བློ་བཏང་པ་ཡིན་ན་འོ་དེ་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་དུ་བྲལ་གྱི་གཏན་ཚིགས་དང་། མཐའ་བཞི་སྐྱེ་བ་འགོག་པའི་གཏན་ཚིགས་ལ་སོགས་པ། ད་གཞུང་ནས་གསུངས་པའི་གཏན་ཚིགས་རང་རང་ཚོའི་རྒྱུད་ལ་ག་རེ་འཆར་བདེ་བ་ཡོད་ནའི་དེ་ཚོ་བསམ་བློ་བཏང་། ཨ་ནི་དེའི་ངོས་ནས་ད་དགག་བྱ་དེ་མི་འདུག་སྙམ་པའི་སྟོང་ཆ་མེད་ཅིག་མཐོང་བའི་སྐབས་ལ་ཡ་ཨ་ནི་དེའི་ཐོག་ལ་སེམས་ཕྲན་བུ་བཞག་ནས་འཇོག་སྒོམ་བྱས་འོ་འདུག་བྱས་པ་དེ་ད་ཤེས་རབ་ཀྱི་བསླབ་པའི་སྐོར་ལ་བཤར་སྒོམ་མདོར་བསྡུས་ཙམ་བྱས་པ་ཡིན་ན་ད་དེ་འདྲས་ཅིག་བྱས་ན་འགྲིག་གི་ཡོད་རེད་བསམ་གྱི་འདུག་འདུག་བྱས་པའི་རྗེས་ལ་ཡ་ནི་ཡང་ནས་ཡང་དུ་དོན་དམ་དཔྱོད་བྱེད་ཀྱི་རིགས་པས་བདེན་འཛིན་གྱི་འཛིན་པ་ལྟར་གྱི་འཛིན་སྟངས་དེ་འཛིན་པ་ལྟར་དུ་འདུག་མི་འདུག་ཞིབ་འཇུག་བྱེད་པའི་སྐབས་ལ་ག་དུས་ཡིན་ན་ཡང་དགག་བྱ་གི་ངོ་བོ་དེ་དགག་བྱ་དང་དོན་དག་ངོ་མ་ར་བ་དེ་ཐ་སྙད་པའི་ཆོས་ཀྱི་འཛིན་ཚུལ་དང་དགག་བྱའི་འཛིན་ཚུལ་གཉིས་ཀྱི་བར་ལ་འཛིན་སྟངས་ཀྱི་ཁྱད་པར་དེ་ཤེས་པ་བྱས་ནས་གང་ལྟར་དགག་བྱ་འགོག་པའི་རིགས་པས་ཆོས་ཅན་མི་འགོག་པ་ཅིག་འོ་དེ་ཆོས་ཅན་གང་གི་སྟེང་དུ་དཔེར་ན་སྒྲ་མི་རྟག་པར་སྒྲུབ་པའི་སྐབས་ར་བ་ཡིན་པ་ཡིན་ན། ད་མི་རྟག་པ་དང་སྟོང་པ་ཉིད་འདྲ་གི་དེ་མ་རེད། དེ་ནས་གང་ལྟར་དཔེ་མཚོན་ར་བ་ཞུས་པ་ཡིན་ན། སྒྲ་མི་རྟག་པར་སྒྲུབ་པའི་སྐབས་ལ། སྒྲ་ཡི་སྟེང་དུ་རྟག་པ་འགོག་པའི་རིགས་པ་དེས་སྒྲ་མི་འགོག་པ་ཅིག་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྒྲ་རྟག་པ་འགོག་པའི་སྐབས་ལ་སྒྲ་ཡང་འགོག་པ་ཡིན་ན། བྱས་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་སྒྲ་ཡང་ཡོད་མ་རེད་ཟེར་ལབ་པ་ཡིན་ན། ཁོའི་དགག་བྱ་ཁྱབ་ཆེ་བ་ཆགས་འགྲོ་རེད་པ། བྱས་ཙང་ད་ག་ནང་བཞིན་གང་ཟག་བདག་ཏུ་ཡོད་པ་འགོག་པའི་རིགས་པ་དེས་གང་ཟག་ཐ་སྙད་པའི་གང་ཟག་དེ་ལ་མི་གནོད་པ་ཅིག་ལས་འབྲས་ཀྱི་རྟེན་གཞིར་གྱུར་པའི་ཐ་སྙད་དུ་ཡོད་པའི་གང་ཟག་དེ་བཞག་ཐུབ་ཡ་ཅིག་གནོད་མེད་དུ་བཞག་ཐུབ་ཡ་ཅིག་དེ་བཞག་པའི་སྐབས་ལ་རིགས་པས་བཙལ་ནས་བཞག་མི་དགོས་པ། འཇིག་རྟེན་གྲགས་པ་ཙམ་གྱིས་བཞག་པ་ཡིན་པ། མིང་དང་ཐ་སྙད་ཙམ་གྱིས་བཞག་པ་ཡིན་པ། འོ་དེ་གནས་ཚུལ་དེ་གསལ་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལས་སྟོང་ཕྱོགས་དང་སྣང་ཕྱོགས་གཉིས་ཀྱི་ནང་ནས་སྣང་ཕྱོགས་ལ་གཙིགས་སུ་བྱེད་དགོས་ཟེར་ནས། སྣང་ཕྱོགས་ལ་དཔེ་རྩ་ཆེ་བ་བརྩི་དགོས་གསུང་ཡ་དེ། སྣང་ཕྱོགས་ལ་གཙིགས་སུ་མ་བྱས་པ་ཡིན་ན། དགག་བྱ་འགོག་པའི་རིགས་པ་དེ་བྱས་ཏེ་ཞེ་དྲག་གི་ནུས་པ་ཆེན་པོ་ཡིན་ཙང་། དེ་ཡིས་ཆོས་ཅན་ཡང་བཀག་འགྲོ་ཡ་གི་ཉེན་ཁ་དེ་ག་དུས་ཡིན་ན་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་དེ་ཡིས་ངེས་པར་དུ་ཐོག་མ་དགག་བྱ་ངོས་འཛིན་ཚུལ་དེ་ཡག་པོ་བྱས་ནས་བྱེད་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་དགག་བྱ་ངོས་ཟིན་སོང་ན་དེ་འགོག་ཚུལ་དེ་དགག་བྱ་འགོག་པའི་སྐབས་ལ་ཆོས་ཅན་མི་འགོག་ཡ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ལྟ་བུ་བྱས་ན་ད་ཤེས་རབ་ཀྱི་བསླབ་པ་ལ་ཡ་བཤར་སྒོམ་རབ་མདོར་བསྡུས་བྱས་པ་ཡིན་ན་ད་དེ་འདྲ་ཅིག་རེད། ད་རང་ངོས་ནས་གྲུབ་པ་མི་འདུག་ངར་འཛིན་ལྷན་སྐྱེས་ཀྱི་འཛིན་པ་ནང་བཞིན་གྱི་རང་ངོས་ནས་གྲུབ་པའམ་ཚུགས་ཐུབ་ཏུ་གྲུབ་པ་མི་འདུག་བསམ་པ་རེ་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ལ་ཕྲན་བུ་བློ་བཞག་ཡ་དེ་ད་ཤེས་རབ་ཀྱི་ཕར་ཕྱིན་ལ་བཤར་སྒོམ་བྱེད་ཚུལ་མདོར་བསྡུས་རབ་བྱས་ན་ད་དེ་འདྲ་རེ་ཅིག་ཕལ་ཆེར་ད་ས་བཅད་མ་སྟོང་བྱས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ཨ་ནི་སྤྱིར་བཏང་ཕར་ཕྱིན་དྲུག་ཉམས་སུ་ལེན་པའི་སྐབས་ལ། ཕར་ཕྱིན་ཚང་མ་ལོ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་ཚུལ་ཟེར་ཡ་དེ། ད་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་གནད་ར་བ་ཞིག་རེད། དཔེར་ན་སྦྱིན་པ་ལྟ་བུ་ཅིག་ལ། སྦྱིན་པའི་ཕར་ཕྱིན་ལྟ་བུ་ཅིག་ལ་ཉམས་ལེན་བྱེད་པའི་སྐབས་ལ་ཡང་། སྦྱིན་པ་རང་གི་ངོ་བོ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། གཞན་ལ་སྦྱིན་པའི་ཕན་ཡོན་བསྟན་པ་ལ་སོགས་པ། དེ་ད་དེ་བྱས་ཏེ་གང་ག་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། དེ་ནས་སྦྱིན་པར་བྱ་བའི་དངོས་པོ་ག་རེ་ཡིན་པ། སྦྱིན་འོས་པའི་དངོས་པོ་ག་རེ་ཡིན་པ། སྦྱིན་མི་འོས་པའི་དངོས་པོ་ག་རེ་ཡིན་པ། སྦྱིན་པའི་ཡུལ་ཚད་དང་ལྡན་པ་ག་རེ་ཡིན་པ། ཚད་དང་མི་ལྡན་པ་ག་རེ་ཡིན་པ། དེ་ཚོ་དབྱེ་བ་ཕྱེ་ནས་ཅིག་ཚུལ་དང་མཐུན་པར་འགྲོ་ཡ་དེ་སྦྱིན་པའི་ཉམས་ལེན་གྱི་ཆ་ཤས་སུ་གྱུར་པའི་ཚུལ་ཁྲིམས་ཀྱི་ཉམས་ལེན། ད་སྦྱིན་པའི་ཡུལ་གྱི་ རང་ལ་ཡང་གནོད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ནའི་དེ་ཚོ་ལ་ཇི་མི་སྙམ་པ་དེ་སྦྱིན་པའི་བཟོད་པའི་ཉམས་ལེན། དེ་ནས་སྦྱིན་པའི་བྱ་བ་ལ་ནམ་ཡང་སྤྲོ་བ་མི་ལྷོད་པ་དེ་སྦྱིན་པའི་བརྩོན་འགྲུས་ཀྱི་ཉམས་ལེན། སྦྱིན་པ་སྦྱིན་བྱའི་དངོས་པོ་བཅས་དེ་བསམ་གཏན་གྱི་ཐོག་ནས་ཡག་པོ་བྱས་ནས་མཐོང་ཐུབ་ཡའམ། སྦྱིན་པའི་དོན་ཨ་ནི་བསམ་གཏན་གྱི་བློས་འཇུག་ཁུངས་ལྟ་བུ་བྱེད་ཐུབ་ཡ་ལྟ་བུ་ད་སྦྱིན་པའི་བསམ་གཏན་གྱི་ཉམས་ལེན། ད་ད་ག་ནང་བཞིན་སྦྱིན་པ་སྦྱིན་བྱ་སྦྱིན་རྫས་ལ་སོགས་པ་དེ་ཚོ་རང་བཞིན་གྱིས་མ་གྲུབ་པ་ཁོ་ཚོ་མེད་མེད་རྟོགས་པ་དེ་སྦྱིན་པའི་ཤེས་རབ་ཀྱི་ཉམས་ལེན། འོ་ད་དེའི་རིམ་གྲོ་སྦྱར་ནས་ཕར་ཕྱིན་དྲུག་ག་ལོག་ལ་ཡ་རང་རང་གི་ཉམས་ལེན་བྱེད་པའི་སྐབས་ལ་ཕར་ཕྱིན་དྲུག་ལྡན་དུ་ཉམས་ལེན་བྱེད་ཚུལ་དེ་ཡང་ཞབས་གོང་ནང་འདུས་འདུས་འགྲོ་ཐུབ་པ་ཡིན་ན། རིམ་གྲོ་སྦྱར་ནས་ད་ཚང་མ་ལ་འདུག་ཟིན་ནས་མར་འགྲོ་ཐུབ་པ་ཡིན་ན་དེ་ཞབས་གོང་དེ་དོན་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད། ད་དེའི་རྗེས་ལ་ད་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཟེར་ཡ་དེ། སེམས་ཅན་གྱི་དོན་བྱེད་པའི་སློབ་པ་ལམ་གྱི་གནས་སྐབས་སུ་སེམས་ཀྱི་དོན་བྱེད་པའི་ཚུལ་དེ་བསྡོམས་ནས་བསྡུ་བའི་དངོས་པོ་བཞིའི་ནང་ལ། ཁུ་བ་འབྱིན་དང་སྙན་པར་སྨྲ་བ་དང་། འཇིག་རྟེན་དོན་སྤྱོད། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད་ཟེར་བ་འདུག་ཟེར་ནས། ཁུ་བ་འབྱིན་པ་སྙན་པར་སྨྲ་བ། འཇིག་རྟེན་གྱི་དོན། འཇིག་རྟེན་གྱི་དོན་དང་མཐུན་པར་བྱེད་པ། འཇིག་རྟེན་གྱི་དོན་ལ་སྤྱོད་པ་ཟེར། ད་དོན་སྤྱོད་པ་དང་དོན་མཐུན་པ་གཉིས་པོ་དེ་གྲངས་ཀ་བརྒྱབ་པའི་སྐབས་ལ་ངེས་གཏན་གསུང་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། དེ་ཁྱད་པར་ཟེར་མཁན་མི་འདུག་གཞན་རྗེས་སུ་བཟུང་བའི་ཆེད་དུ། སྦྱིན་པའི་ཉམས་ལེན་གཙོ་བོར་གྱུར་པའི་ཁུ་བ་འབྱིན་པ་དེ་དང་པོ་དེ་རེད། ད་ཁུ་བ་འབྱིན་པ་ཞེས་པ་དེ་སྦྱིན་པའི་ཉམས་ལེན་གྱི་ནང་ལ་ཡིན་གཅིག་མིན་གཅིག་ཟང་ཟིང་གི་སྦྱིན་པའི་རྒྱུ་དངོས་པོ་ལ་སོགས་པ་སྤྲད་ཡ་དེ་ལ་ངེས་པར་དུ་གོ་དགོས་ཡ་ཡོད་མ་རེད། ཁུ་བ་འབྱིན་པ་ཟེར་ཡ་དེ་ནང་ད་ཆོས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་དང་བསླབ་བྱ་བྱ་ཡ་ལ་ད་སུ་གང་ག་འདོད་འགྲོ་བ་རེད། དེ་ལ་ཡ་ཁུ་བ་ཟེར། ཚིག་དེ་ག་རེ་རེད་ཟེར་ན། སྦྱིན་པའི་རྫས་དེ་སྦྱིན་ཡུལ་གྱི་གང་ཟག་དེ་ལ་དགོས་མཁོ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དགོས་མཁོ་མེད་ཀྱང་དགོས་མཁོ་ཡོད་པ་ལྟ་བུར་སྣང་བ་དང་། དགོས་མཁོ་མེད་པ་དེ་སྦྱིན་པ་ཅན་སྦྱིན་པ་བཏང་ཡིན་ན་དེ་སྦྱིན་པ་གོ་ལོག་ཟེར་ཡ་དེ་ཆགས་འགྲོ་བ་རེད། བྱས་ཙང་། གཞན་པ་ལ་ཡ་དངོས་པོའི་རོགས་རམ་བྱས་པ་ཐམས་ཅད་ཨ་ནི་ཁུ་བ་སྦྱིན་པ་ནང་ལ་འགྲོ་ཡག་གི་ངེས་པ་གང་ཡང་ཡོད་མ་རེད། ལྷག་པར་དུ་དེང་རབས་ཀྱི་དཔལ་འབྱོར་གྱི་གནས་སྟངས་ཀྱི་ནང་ལ་མཁོ་མི་མཁོ་ལྟ་ཡག་གི་གནས་སྟངས་དེ་ཧ་ལམ་མེད་པ་རེད་པ། སངས་རྒྱས་ཀྱིས་ཡང་དག་པའི་འཚོ་བ་ཡང་དག་པའི་ལས་ཀྱི་མཐའ་གསུང་ཡག་དེ་ལོ་2500་སྔོན་ནས་བག་མེད་ལོངས་སྤྱོད་ཀྱི་འགྲོ་སྟངས་དེ་སེམས་ཅན་ཐམས་ཅད་ཀྱི་ད་མི་འདོད་པའི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་པར་གཟིགས་བྱས་དེ་ནན་པོ་བྱས་ནས་གསུངས་འདུག་བ། བྱས་ཙང་ད་ལྟ་བསྡུ་བའི་དངོས་པོ་བཞིའི་སྐབས་ལ་ཡང་ཁུ་བ་སྦྱིན་པ་ཟེར་དགོས་མཁོ་ཡོད་མེད་དེ་བརྟགས་ནས་དགོས་མཁོ་ཡོད་པ་ཅིག་ཡིན་ན་ཨ་ནི་སྦྱིན་དགོས་ཡ་དང་། ཆོས་དང་ཟང་ཟིང་ཤེས་ཡོན་ག་འདྲས་སྦྱིན་པ་ཡིན་ན་ཡང་། དཔེར་ན་ཤེས་ཡོན་སློབ་སྦྱོང་རབ་སྦྱིན་པ་ཡིན་ན་ཡང་། མཁོ་བའི་ཤེས་ཡོན་ཅིག་བསླབ་དགོས་རེད་མ་གཏོགས་མི་མཁོ་བའི་ཤེས་ཡོན་ཅིག་བསླབ་པ་ཡིན་ན། གཞན་ལ་འཚེ་བ་བྱེད་ཚུལ་དང་དམག་གི་སྒྱུ་རྩལ་ལ་སོགས་པ་དེ་ཚོ་ཡིན་ན་ད་བསླབ་ཏུ་མི་རུང་བ་རེད། གཡོ་སྒྱུའི་བྱེད་སྟངས་དེ་ཚོ་བསླབ་ཏུ་མི་རུང་བ་རེད། དེ་འདྲ་ཡིན་ཙང་ཁུ་བ་སྦྱིན་པ་ཟེར། ད་གང་ཟག་སོ་སོ་ལ་ཡ་དགོས་མཁོ་ག་རེ་ཡོད་པ། ནོར་དགོས་མཁོ་ཡོད་ན་ནོར། དེ་ནས་ཅིག་ཡོན་ཏན་དགོས་མཁོ་ཡོད་ན་ཡོན་ཏན། སྨན་ལ་སོགས་པའི་འཕྲོད་བསྟེན་གྱི་མཐུན་རྐྱེན་དགོས་མཁོ་ཡོད་ན་འཕྲོད་བསྟེན་གྱི་མཐུན་རྐྱེན། ད་བསམ་བློའི་ཅིག་གི་ཞི་བདེ་ལ་སོགས་པ་དེ་འདྲའི་དགོས་ན་གང་དང་གང་སྐབས་དེ་དང་དེ་ལ་ཡ་མཁོ་བ་དེ་འདོད་རྔམ་གྱི་རང་བཞིན་མ་ཡིན་པ་དངོས་གནས་དྲང་གནས་མཁོ་བ་ཅིག་འདུག་ཟེར་ནས། དཔེར་ན་ཟས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ལུས་ལ་འཕྲོད་པ་ཅིག་དང་གྲོད་ཁོག་འགྲངས་པ་ཅིག་མཁོ་བ་རེད། དེ་མ་གཏོགས་པའི་རྒྱས་སྤྲོས་ཞེ་པོ་བྱས་ནས་བྱེད་ཡ་དེ་འདོད་རྔམ་རེད་མ་གཏོགས་མཁོ་བ་མ་རེད། མཁོ་བ་སྦྱིན་པ་ཟེར། ད་སྙན་པར་སྨྲ་བ་ཟེར་ཡ་དེ་ གཙོ་བོ་ཆོས་སྟོན་པའི་སྐབས་རེད། སྙན་པར་སྨྲ་བ་ཞེས་པ་དེ་ཁ་སྙན་པོ་བྱས་ནས་མཛེས་པོ་བྱས་ཟེར་གྱི་ཡོད་མ་རེད། སྤྱིར་བཏང་ཚིག་རྩུབ་དང་ངག་འཁྱལ་ལ་སོགས་པ་དང་བྲལ་བ། ངག་གི་ཉེས་པ་དང་བྲལ་བ་ཅིག་དགོས་ཡོད་པས་བཤད་མི་དགོས་པ་བྱས། ཆོས་སྟོན་པའི་སྐབས་རབ་བྱས་ནས། ཆོས་སྟོན་པའི་ངག་དེ་གདུལ་བྱའི་བློ་ལ་འཇུག་པོ་དང་གདུལ་བྱའི་གོ་བདེ་པོ། གདུལ་བྱ་སོ་སོའི་བློ་དང་འཚམས་པ་ཅིག་མི་དགོས་པ་མ་ཡིན་པ། དཀའ་ལས་ཁག་པོ་དེ་འདྲ་མ་ཡིན་པ། འོ་དེ་འདྲ་ཡང་སྙན་པར་སྨྲ་བ། དེ་རེད། ད་འཇིག་རྟེན་དོན་མཐུན་ཟེར་ཡ་དེ། ཆོས་སྟོན་པའི་སྐབས་ལ་ཡིན་ནའི་རེད། བསླབ་བྱ་བྱེད་པའི་སྐབས་ལ་ཡིན་ནའི་རེད། འོས་པ་འདི་རེད། མ་འོས་པ་འདི་རེད། བླང་བར་བྱ་བ་འདི་རེད། དོར་བར་བྱ་བ་འདི་རེད་ཟེར་ནས་གཞན་ལ་ག་རེ་ལབ་པ་ཡིན་ནའི། འོ་དེ་རང་གི་སྤྱོད་ཡུལ་རང་གི་སྤྱོད་ལམ་གྱི་ནང་ལ་ཡོད་པ་ཅིག་སོ་སོ་བག་མེད་ལོངས་སྤྱོད་བྱེད་མཁན་ཅིག་གིས་མི་ལ་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་ནས་ལབ་པ་ཡིན་ན། དེ་ད་ཕན་ཐོགས་གང་ཡང་མེད་པ་རེད། རང་གི་ཉམས་ལེན་མེད་པ་ལ་ཡ་གཞན་ལ་ལབ་པ་ཡིན་ན། དེ་ནུས་པ་ཡང་ཡོད་མ་རེད་ལ་ཕན་ཐོགས་གང་ཡང་ཡོད་མ་རེད། གྷན་དྷིའི་རྣམ་ཐར་ནང་འདི་འདྲ་ཡོང་གི་འདུག་ཨ། འོ་དེ་དངོས་ཡོད་ཀྱི་གནས་སྟངས་དང་ནང་པའི་གཞུང་དང་མཐུན་པ་ཅིག་རེད། བྱས་ཙང་དོན་མཐུན་པ་ཟེར་ཡ་དེ། འཇིག་རྟེན་དོན་མཐུན་པ་ཟེར་ཡ་དེ་གང་གཞན་ལ་སློབ་སྟོན་བྱས་པ་དེ་རང་གི་ཉམས་ལེན་ནང་ལ་ཡོད་པ་ཅིག་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་ནས་གཞན་ལ་ལབ་ཀྱི་ཡོད་ན། རང་ཉིད་ཀྱིས་འདོད་ཆུང་ཆོག་ཤེས་བྱེད་ཀྱི་ཡོད་པ་ཅིག་འཚེ་བ་མེད་པ་བྱེད་དགོས་རེད་ཟེར་ནས་གཞན་ལ་ལབ་ཀྱི་ཡོད་ན། རང་ཉིད་ཀྱིས་འཚེ་བ་མེད་པའི་དོན་དེ་ཉམས་ལེན་བྱེད་ཀྱི་ཡོད་པ་ཅིག་འོ་དེ་ལྟ་བུ་ལ་དོན་མཐུན་པ་ཟེར། ད་དོན་སྤྱོད་པ་ཟེར་ཡ་དེ། མ་སྨིན་པ་སྨིན་པར་བྱེད། སྨིན་པ་གྲོལ་བར་བྱེད། འོ་འདུག་སེ་བྱས་ནས་ད་གང་དང་གང་འཚམས་པ་དེ། དཔེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཙམ་ལ། བློ་སྦྱང་བའི་ནུས་པ་ཡོད་པ་ཅིག་ཡིན་ན། དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བསྟན། དེ་གི་རྒྱུད་སྨིན་པར་བྱེད། དེས་གོ་བར་བྱེད། ད་དེ་ནས་དེའི་རྒྱུད་རབ་སྨིན་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་རྩོལ་བཅས་རྩོལ་མེད་ཀྱི་མྱོང་བ་ར་ཅིག་ཐོན་སོང་ན། དེ་བཞག་མ་བཞག་པ་བྱས་ནས་ཡང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་ཡར་ཁྲིད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་ཁྲིད་ནས་དེ་འགྲིག་སོང་ན། དེ་ནས་ཡང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ཡར་ཁྲིད་ནས་རིམ་བཞིན་དུ་གདུལ་བྱའི་བློའི་ནུས་པ་ཇི་ཙམ་འཕེལ་བ་དེ་ཙམ་དུ་ཡར་ཡར་བྱས་ནས་གོང་ནས་གོང་དུ་ད་ཁྲིད་ཐུབ་ཡ་བྱེད་ཡ་དེ་ལ་ཡ་ཨ་ནི་དོན་སྤྱོད་པ་ཟེར་བྱས་ནས་འོ་འདུག་སེ་ཡིན་པ་རེད། བྱས་ཙང་རང་གིས་ཉམས་ལེན་བྱས་པའི་ཕྱིན་དྲུག་གི་ཉམས་ལེན་དེ་ཚོ་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་སུ་ལེན་པ་དེ་ཚོ་ད་བློ་སྦྱོང་བའི་རིམ་པ་ག་འདྲ་ཅིག་ཡིན་པ་ཡིན་ནའི། ད་དེ་བྱས་ཏེ་གདུལ་བྱ་སོ་སོའི་དགོས་མཁོ་དང་འཚམས་པ་བྱས་ནས་ཕར་སྤྲད་ཡ། གདུལ་བྱ་སོ་སོའི་དགོས་མཁོ་དང་འཚམས་པ་སྤྲད་པའི་སྐབས་ལ་ཡ། ཆོས་སྒྲུབ་པའི་མཐུན་རྐྱེན་དེ་ཚོ་ཡང་གང་མཁོ་བ་དེ་སྒྲུབ་ཡག་གི་འབད་རྩོལ་བྱེད་ཡ། དེ་ནས་ཆོས་ཀྱི་དོན་དེ་ཚོ་སྤྱིར་བཏང་ངག་གི་སྨྲ་བརྗོད་འཇམ་པོའི་ཐོག་ནས་གཞན་གྱི་སེམས་འགུགས་པར་བྱེད་ཡ་དང་། ལྷག་པར་དུ་ཆོས་སྟོན་པའི་སྐབས་ལ་གོ་བདེ་ཞིང་ཉན་སྤྲོ་བ་འོ་དེ་འདྲའི་ཅིག་གི་ཐོག་ནས་སྙན་པར་སྨྲ་བ། དེ་ནས་གང་སྨྲ་བ་དེ་རང་གིས་ཉམས་ལེན་བྱས་པ་ཡིན་ཙང་དོན་མཐུན་པ། ཉམས་ལེན་བྱས་ནས་གཞན་ལ་སྨྲ་བ་ནང་བཞིན་ཨ་ནི་གཞན་གྱི་རྒྱུད་གོང་ནས་གོང་དུ་ཡར་རྒྱས་འགྲོ་ཡག་གི་འབད་ཚུལ་དང་། ཡར་རྒྱས་ག་འདྲས་འགྲོ་གི་འདུག་དེ་ལ་ཡར་རྒྱུན་དུ་རྟོག་ཞིབ་བྱས་པའི་སྒོ་ནས་ཨ་ནི་དེའི་རྒྱུད་ཐམས་ཅད་སྨིན་ནས་ག་རེ་ཡིན་ནའི་ཅིག་གི་རང་མགོ་ཐོན་པ་ཅིག་ལམ་ཉམས་སུ་ལེན་པ་ལ་ཡ་རང་མགོ་ཐོན་པ་ཅིག་ཡོང་ཡོང་གི་བར་དུ་རྗེས་སུ་ཟིན་ནས་རོགས་རམ་བྱེད་ཡ་དེ་ད་དོན་སྤྱོད་པ་ཟེར་ནས། འོ་དེ་བཞིའི་སྒོ་ནས་ཨ་ནི་ཇི་ལྟར་རང་གིས་ཉམས་སུ་ལེན་པའི་དོན་དེ་བྱས་ཏེ་གཞན་ལ་ཡང་སྟོན་ཐུབ་པ་དང་གཞན་ཡང་རྗེས་སུ་འཛིན་ཐུབ་པ་འོ་འདུག་ཟེར་ནས་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཟེར་ནས། ད་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་གང་ཟག་དེ་ཚོས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དངོས་སུ་འཇུག་ནས་བསླབ་པའི་སྐབས་ལ་ཡ་སྤྱིར་བཏང་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་ཀླས་པ་ཅིག་ཡོད་རེད་དེ། དེ་ཚོ་ཐམས་ཅད་ཚུར་སྡོམ་ར་བ་ཅིག་བརྒྱབ་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་བསྡུ་བའི་དངོས་པོ་བཞིའི་ཉམས་ལེན་ནང་ལ་འདུས་པ་ཅིག་ཡིན་པ་རེད། འོ་འདུག་ཟེར་ནས་ཤ་ཁོང་གནང་དགོས་པ་རེད། སྤྱོད་བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་ལ་རིམ་པས་བསླབ་པའི་རྗེས་ལ་ཡ། ཐུན་མོང་གི་ལམ་སྦྱངས། ཐུན་མོང་གི་ལམ་གྱི་རྒྱུད་སྦྱངས་ནས་སྔགས་ལ་འཇུག་པའི་སྣོད་དུ་རུང་བ་ཞིག་ཆགས་པའི་སྐབས་ལ། ཨ་ནི་སྔགས་ཀྱི་ལམ་ལ་ཞུགས་དགོས་ཡ་དེ་གལ་ཆེན་པོ་རེད། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་ཟེར་ནས། སྔགས་ཀྱི་ཆོས་དེ་སངས་རྒྱས་ཐམས་ཅད་ཀྱི་བསྟན་པ་ལ་དར་ཡ་ཅིག་མ་རེད། བསྐལ་པ་བཟང་པོ་འདི་ནང་ལ་ཡ། སངས་རྒྱས་སྟོང་ཕྲག་གཅིག་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད་དེ། སངས་རྒྱས་སྟོང་ཕྲག་གཅིག་གི་བསྟན་པའི་ནང་ལ། སྔགས་ཀྱི་བསྟན་པ་ཡོད་པ་དེ་སངས་རྒྱས་གསུམ་མ་གཏོགས། གཏན་འཁེལ་བ་ཅིག་སྔགས་ཀྱི་བསྟན་པ་དར་ཡ་སངས་རྒྱས། སྔགས་ཀྱི་ཆོས་འཁོར་བསྐོར་ཡ་སངས་རྒྱས་གསུམ་མ་གཏོགས་ཡོད་མ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ། དེ་ནས་རྣམ་འདྲེན་བཅུ་པ། དེ་ནས་རྣམ་འདྲེན་ཐ་མ་མོས་པ་སྣང་མཛད། སངས་རྒྱས་སྤྱན་ལེགས་དང་སངས་རྒྱས་མོས་པ་སྣང་མཛད། དེ་གསུམ་ལ་ཡ་ད་སྔགས་ཀྱི་བསྟན་པ་དར་སོང་། དེ་འདྲ་ཡིན་ཙང་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག། ད་ད་ལྟ་ང་རང་ཚོ་སྔགས་ཀྱི་བསྟན་པ་ཡོད་ས་ཅིག་ལ་སྐྱེ་བ་བླངས་པ་ཡིན་ཙང་། བག་ཆགས་ཚུན་ཆད་ཅིག་བཞག་ཐུབ་ཡག་གི་འབད་རྩོལ་མ་བྱས་པ་ཡིན་ན་ཞེ་དྲག་ཕངས་པོ་རེད། སྔགས་ཀྱི་ལམ་ལ་ཞུགས་པ་ལ་ཡ། ལམ་ཐུན་མོང་བའི་རྒྱུད་སྦྱང་དགོས་ཡ་དེ་མེད་དུ་མི་རུང་བ་རེད། ལམ་ཐུན་མོང་བའི་རྒྱུད་སྦྱང་ཟེར་ཡ་དེ། གོང་དུ་ཞུས་པ་ནང་བཞིན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ། བློ་སྦྱངས་ནས་ད་དེ་ཚད་དང་ལྡན་པ་ཅིག་ཆགས་ཡོད་ན། ཨ་ནི་དེ་ལམ་ཐུན་མོང་བའི་རྒྱུད་སྦྱངས་པ་ཟེར་དེ་རེད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན་ཟེར་ནས་གསུངས་པ་དེ་རེད། ད་ལམ་ཐུན་མོང་བ་དེ་བསྡུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་སྐྱེས་བུ་གསུམ་གྱི་ལམ་ནང་ལ་འདུ་འགྲོ་བ་རེད། ཡང་མིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་གསུམ་གྱི་ནང་ལ་འདུ་བ་རེད་ཟེར་ནས་འགྲིག་ཡ་རེད། གང་ལྟར། བྱང་ཆུབ་ཀྱི་སེམས་བསྐྱེད་ནས། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ལྟ་བུ་ཅིག་ལ་བསླབ་པའི་སྐབས་ལ་ཡ། བསྐལ་པ་གྲངས་མེད་གསུམ་ཙམ་དུ་མ་ཟད་པའི། བསྐལ་པ་གྲངས་མེད་གྲངས་མེད་བར་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་བྱུང་ན་ཡང་། སྒྲུབ་ཀྱི་ཡིན་བསམ་པའི་གོ་ཆའི་བརྩོན་འགྲུས་ཀྱི་ཉམས་ལེན་དེ་བྱེད་ཀྱི་ཡོད་རེད་བ། གོ་ཆའི་བརྩོན་འགྲུས་ཉམས་ལེན་བྱེད་ཀྱི་ཡོད་རེད། རང་གི་ངོས་ནས་དེ་འདྲའི་གི་རྒྱུན་རིང་པོའི་བར་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ནུས་པ་དང་སྤྲོ་བ་ཡོད་པ་ཡིན་ན་ཡང་། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ། ད་སེམས་ཅན་གྱི་རང་ཉིད་ཀྱི་གདུལ་བྱར་གྱུར་པའི་སེམས་ཅན་གྱི་དོན་བྱེད་པ་ལ་བསྐལ་པ་མང་པོ་དེ་འདྲས་ཅིག་འགོར་བསྡད་པ་ཡིན་ན། ཨ་ནི་དེའི་རིང་ནས་ཡ་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ངས་བཟོད་ཀྱི་མ་རེད་བསམ་པས། བྱས་ཙང་སངས་རྒྱས་གོ་འཕང་མགྱོགས་པོ་ཐོབ་ཡག་གི་འདུན་པ་ཤུགས་དྲག་པོ་སྐྱེ་ཡག་དེ། སོ་སོ་དཀའ་ལས་ཆུང་བ་དང་སྟབས་བདེ་བའི་ཆེད་དུ་མ་ཡིན་པ། སེམས་ཅན་སྡུག་བསྔལ་ལས་སྒྲོལ་བའི་ཐབས་དེ་ཇི་ཙམ་མྱུར་བ་རྙེད་ན་དེ་ཙམ་ཡག་ག་ཡོད་པ་ཅིག་བསམ་བློ་བཏང་ནས། ཕ་རོལ་ཕྱིན་པའི་སྐབས་ཀྱི་སྙིང་རྗེ་ཆེན་པོ་ལས་ཀྱང་སྟོབས་ཤུགས་ཆེ་བའི་སྙིང་རྗེ་ཆེན་པོ་ཅིག་སྐྱེས་ནས། ད་སེམས་ཅན་འདི་ཚོའི་སྡུག་བསྔལ་གྱི་གནས་ཚུལ་ལ་ལྟ་བ་ཡིན་ན། བསྐལ་པ་གྲངས་མེད་མང་པོ་ལ་སྒུག་ཐུབ་ཡ་རྩ་ནས་མི་འདུག་མགྱོགས་ནས་མྱུར་དུ་ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་བྱེད་དགོས་ཀྱི་འདུག་བསམ་པ་དེ། དེ་འདྲས་ཀྱི་སྙིང་རྗེའི་སྒོ་ནས་ཨ་ནི་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། དེའི་ཐབས་ལ་ཡ། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་མ་གཏོགས་གཞན་པ་བྱེད་ཡ་གང་ཡང་མེད་རེད། དེ་ཡིན་ཙང་དེ་འདྲ་ཡིན་ཙང་སྔགས་ཀྱི་ལམ་ལ་ཞུགས་ཀྱི་ཡིན་བསམ་པའི་སེམས་བསྐྱེད་ཁྱད་པར་བ་ཟེར་ཡ་དེ། ད་སྔགས་ལམ་ལ་ཞུགས་པའི་སྔོན་འགྲོ་མེད་དུ་མི་རུང་བ་དེ་སེམས་བསྐྱེད་ཁྱད་པར་བ་ཟེར་ཡ་དེ་རེད། དེ་འདྲའི་གི་སེམས་བསྐྱེད་ཁྱད་པར་བ་ཅིག་རྒྱུད་ལ་སྐྱེས་སོང་ན་ཨ་ནི་སྔགས་ཀྱི་ལམ་ལ་ཞུགས་པའི་སྣོད་དུ་གྱུར་པ་རེད། ད་སྔགས་ཀྱི་ལམ་ལ་ཞུགས་པའི་སྣོད་དུ་གྱུར་པ་ཡིན་ཙང་སྔགས་ཀྱི་ལམ་ལ་ཞུགས་པའི་རིམ་པ་ག་འདྲས་ཅིག་ཡོད་རེད་ཟེར་བྱས་ན། སྔགས་ཀྱི་ལམ་ལ་ཞུགས་པའི་རིམ་པ་དེ། དབང་། བླ་མའི་དྲུང་ནས་བླ་མ་མཚན་ཉིད་དང་ལྡན་པ་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པའི་དྲུང་ནས་དབང་བཞི་རྣམ་པར་དག་པ་ཅིག་ཐོབ། དེ་ནས་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་ཚུལ་བཞིན་དུ་བསྲུང་། ཨ་ནི་ཡི་དམ་གྱི་ལྷ་ཡི་གང་དང་གང་ཡིན་ནའི་དེ་ཡི་ཨ་ནི་བསྙེན་སྒྲུབ་ལ་སོགས་པ་དེ་ཚོ། བཟླས་བརྗོད་ལ་སོགས་པ་དེ་ཚོ་གཞུང་ནས་བཤད་པ་ནང་བཞིན་ཆ་ཚང་སྲུང་བ་བྱེད། ཨ་ནི་དེའི་རྗེས་ལ་ཡང་རང་རང་སོ་སོའི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ག་འདྲས་ཕྱིན་པ་ཡིན་ནའི། རིམ་གཉིས་ཀྱི་རྣལ་འབྱོར་དེ་ཉམས་སུ་བླངས་པ་ལ་བརྟེན་ནས། དེ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡ་ཐབས་ཤེས་བྱེད་ཡ་དེ་སྔགས་ལམ་འཇུག་པའི་ཚུལ་འོ་ད་དེ་འདྲའི་རབ་ཅིག་རེད་ཡིན་པ་རེད། ད་སྤྱིར་བཏང་སྔགས་ཞེས་པ་དེ་གསང་ནས་སྒྲུབ་དགོས་པ་ཡིན་ཙང་གསང་སྔགས་ཟེར་བྱས་ནས། དེའི་ནང་ནས་དེ་ནི་སྔགས་བཞི་པ་དེ་ཡིད་སྐྱོབ་པ། ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པའི་སྐབས་ལ་ཡ་ད་མི་འདྲ་བའི་ཁྱད་པར་གཙོ་བོ་ར་བ་དེ། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་སངས་རྒྱས་ཀྱི་སའི་འབྲས་བུ་ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་ཀྱི་སྐུ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྙེད་ཡག་གི་ཉེར་ལེན་གྱི་རྒྱུ་ཐུན་མོང་མ་ཡིན་པ་དེ་རགས་པ་ཙམ་ཅིག་གསུང་གི་ཡོད་རེད་དེ། ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པའི་གཟུགས་སྐུ་འགྲུབ་བྱེད་ཀྱི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ་དེ་ཕ་རོལ་ཕྱིན་པའི་ཐེག་པའི་སྐབས་ནས་མ་གསུངས་པ་རེད། དེ་འདྲ་ཡིན་ཙང་སྔགས་ཀྱི་ཟབ་ཁྱད་དེ་ལུས་ལ་གནད་དུ་བསྣུན་པ། ད་ལྟ་ང་ཚོ་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་ལ་ཡོད་པའི་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་དེ་བཅས་བེད་སྤྱོད་བཏང་ནས། དེའི་དབང་གིས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དེ་བཅས་ཏེ། དུས་ཡུན་ཐུང་ངུ་གཅིག་གི་ནང་ལ། སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ནང་ལ་གསོག་ཐུབ་ཡག་གི་ཐབས་ཤེས་ཀྱི་འཕྲུལ་བླ་ན་མེད་པ་ཅིག་ཡོད་རེད། ད་དེའི་ཐབས་ཤེས་ཀྱི་འཕྲུལ་དེ་གང་གི་སྒོ་ནས་བྱེད་ཀྱི་ཡོད་རེད་ཟེར་བྱས་ན། ལྷ་ཡི་རྣལ་འབྱོར་ལ་བརྟེན་ནས། ལྷ་ཡི་རྣལ་འབྱོར་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་སའི་དག་པ་བཞི་པོ་དེ་ད་ལྟ་ནས་རྗེས་སུ་མཐུན་པ་བྱས་ནས་ཉམས་སུ་ལེན་པའི་ཚུལ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་། འབྲས་བུ་ལམ་བྱེད་ཀྱི་ཚུལ་དུ་ཉམས་སུ་ལེན་ཚུལ་ཅིག་ཡོད་པ་ཡིན་ཙང་། ད་སྔགས་ཀྱི་སྐོར་ལ་བསྐྱེད་རྫོགས་ལ་སོགས་པ་དེ་འདྲས་ཀྱི་རྒྱུས་ཡོད་མཁན་དང་། ཁྲིད་ལ་སོགས་པ་ཐོབ་མཁན་དེ་འདྲས་ཡིན་ན། ཨ་ནི་ཐོག་མར་ལྷ་ཡི་རྣལ་འབྱོར་མདོར་བསྡུས་ཤིག་བྱས། ཨ་ནི་དེའི་རྗེས་ལ་ཡང་རྫོགས་རིམ་རིམ་པ་གང་ཡང་རུང་བ་ཅིག་གིས་བཤར་སྒོམ་རབ་ཕྲན་བུ་བྱས་ན་འགྲིག་ཡ་ར་ཅིག་རེད། ད་དེ་ང་ཚོས་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བཤར་སྒོམ་བྱེད་ཚུལ་འདི་འདྲས་ཅིག་རེད་ཟེར་ནས་ཞུ་ཡ་དེ་ཁག་པོ་རེད། ད་ཡིན་ནའི་སྔགས་ཀྱི་ཟབ་ཁྱད་ར་བོ་མ་མཐོང་ཙམ་ཅིག་ཡོང་ཡག་གི་དོན་དག་ལ། ཤེས་རབ་ཀྱི་ཕར་ཕྱིན་གྱི་ཉམས་ལེན་གྱི་སྐོར་ལ་བཤར་སྒོམ་བྱས་ཟིན་པའི་རྗེས་ལ། ཨ་ནི་རང་གི་རྒྱུད་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། མ་མཐའ་ཡང་རྩོལ་བཅས་ཀྱི་མྱོང་བ་ཙམ་ཡོད་པ་ཅིག་བཟོས། ཡོད་པ་ཅིག་ལ་ཡང་ཆ་བཞག་ཨ་ནི་སྙིང་རྗེ་ཆེན་པོ་མི་གསལ་བ་ཅིག་སྐྱེས། ཨ་ནི་དེའི་རྗེས་ལ་ཡང་མཚན་ཉིད་ལྡན་པའི་བླ་མའི་དྲུང་ནས་སྔགས་ཀྱི་དབང་ཞུས། དཀྱིལ་འཁོར་དུ་འཇུག་དབང་ཞུས། ཨ་ནི་དབང་ཞུ་བའི་རྗེས་ལ། དེ་ནས་དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚོ་ཡག་པོ་བསྲུང་། ཨ་ནི་དེ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་བྱས་ཏེ་ཚུལ་བཞིན་དུ་བྱེད་ཀྱི་ཡིན་བསམ་པའམ། བྱེད་ནུས་པར་ཤོག་བསམ་པའི་སྨོན་ལམ་ཙམ་ཅིག་བྱས་ན་ཡང་ད་སྔགས་ཀྱི་ཟབ་ཁྱད་རབ་མ་མཐོང་བ་དེ་འདྲ་ཆགས་འགྲོ་གི་རེད། ད་སྔགས་ཀྱི་དོན་དག་ཕྲན་བུ་ཤེས་མཁན་ཡིན་ན། ཨ་ནི་ཐོག་མ་བསྐྱེད་རིམ་གྱི་བཤར་སྒོམ་གྱི་ཚུལ་རབ་དེ་ལ་སྐད་ཅིག་གྲངས་གཅིག་ཙམ་ཅིག་བྱས་པ་ཡིན་ན་འགྲིག་གི་རེད། དེ་ནས་ཡང་ལ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་ཅིག་བྱས་ནས་དུས་སུ་བྱེད་ཡ་བྱས། ཨ་ནི་དེའི་རྗེས་ལ་ཡང་ད་རྫོགས་རིམ་གྱི་བཤར་སྒོམ་བྱེད་ཡ་དེ་ཕལ་ཆེར་གཅིག་བྱས་ན། ལས་དང་པོ་བ་ལ་དཀའ་ལས་ཁག་པོ་ཡིན་གྱི་རེད་དེ། བསྐྱེད་རིམ་གྱི་བཤར་སྒོམ་མདོར་བསྡུས་ཤིག་བྱས་ནས་ལམ་ཁྱེར་གསུམ་གྱི་གནད། ཐོག་མ་སྟོང་པ་སྦྱང་བའི་སྐབས་ལ་ཡང་འཆི་བ་ཆོས་སྐུ་ལམ་ཁྱེར། ཨ་ནི་སྟོང་པའི་ངང་ནས་ས་བོན་ལ་སོགས་པ་བསྐྱེད་པའི་སྐབས་ལ་ཡང་བར་དོ་ལོངས་སྐུ་ལམ་ཁྱེར། ཨ་ནི་དེ་ནས་ལྷ་ཞལ་ཕྱག་ཡོངས་རྫོགས་བསྐྱེད་པའི་སྐབས་ལ་ཡང་འཆི་བ་སྤྲུལ་སྐུ་ལམ་ཁྱེར་བྱས། དེ་འདྲའི་གི་ལམ་ཁྱེར་གསུམ་བྱས། ཨ་ནི་དེའི་རྗེས་ལ་རྡོ་རྗེ་ལུས་ལ་གནད་དུ་བསྣུན་པའི་ཉམས་ལེན་ལ་བརྟེན་ནས་རྫོགས་རིམ་གྱི་རྟོགས་པ་རྣམས་སྐྱེ་བར་ཤོག་བསམ་པའི་སྨོན་པའི་ཡུལ་དུ་བྱས་པ་ཙམ་བྱས་པ་ཡིན་ན་ནི་སྔགས་ཀྱི་ཟབ་ཁྱད་དེ་མ་མཐོང་བར་ཆགས་འགྲོ་གི་རེད། འོ་འདུག་སེ་བྱས་པ་ཡིན་ན་ད་ཐུན་གཅིག་ལ་ཡ་འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་བར་ཟེར་ཡ་དེ་རེད། དེའི་བར་གྱི་ལམ་གྱི་རིམ་པ་ཆ་ཚང་ཅིག་བློའི་ནང་ལ་མར་ཤར་ཏེ་ཤར་ཏེ་ཤར་བྱས་ནས་བཤར་སྒོམ་བྱེད་ཐུབ་པ་ཡིན་ན་ཡང་། གསུང་རབ་ཀུན་གྱི་སྙིང་པོ་མདོར་བསྡུ་བ་གསུངས་པ་ནང་བཞིན། ད་གསུང་རབ་ཐམས་ཅད་ཀྱི་དོན་ ཐོས་བསམ་སྒོམ་གསུམ་བྱས་པའི་བསོད་ནམས་ཐོབ་ཀྱི་རེད་ལ། གང་ལྟར་རང་གི་རྒྱུད་ལ་ཡ་དངོས་གནས་ད་ལམ་གྱི་རྟོགས་པ་དོན་དང་ལྡན་པ་ཅིག་སྐྱེ་ཡག་གི་རེ་བ། གལ་སྲིད་ཚེ་འདི་ལ་དེ་འདྲས་ཀྱི་རྟོགས་པ་མ་སྐྱེས་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་ཡ་ལམ་དེ་དང་མྱུར་དུ་འཕྲད་ནས་ཨ་ནི་གོང་ནས་གོང་དུ་འགྲོ་ཐུབ་ཡག་གི་རེ་བ་ཡོད་རེད། ད་དེ་འདྲས་ཀྱི་བཤར་སྒོམ་བྱས་པའི་སྐབས་ལ། དཔེ་ཆ་གཅིག་དང་བསྟུན་ནས་བྱས་པ་ཡིན་ན། ཚིག་གཅིག་དང་བསྟུན་ནས་བྱས་པ་ཡིན་ན་སྟབས་བདེ་བ་ཡོད་རེད། དེ་ཁ་སང་སྔོན་མ་ཡང་བཀའ་མོལ་བྱུང་བསམ་སོང་། དཔེར་ན་ཤེས་མཆོག་དམ་པ་ལྟ་བུ། བླ་མ་མཆོད་པ་ནང་ལ་བཤད་པའི་ཤེས་མཆོག་དམ་པ་ལྟ་བུ། སྦྱོར་ཆོས་ནང་ལ་བཤད་པའི་ཡོན་ཏན་གཞིར་གྱུར་མ་ལྟ་བུ། ཡང་དེ་ལས་རྒྱས་སུ་བྱས་པ་ཡིན་ན། ལམ་རིམ་ཉམས་མགུར་ལྟ་བུ། འོ་དེ་འདྲའི་ཅིག་ཚིག་གི་ཐོག་ནས། ཨ་ནི་ལམ་རིམ་གྱི་ས་བཅད་དེ་ཚོ་མར་རིམ་པས་རིམ་པས་བྱས་ནས་བཤར་སྒོམ་འདུག་སེ་བྱས། ད་འདུག་སེ་བྱས་པའི་སྐབས་ལ། ཉི་མ་ནས་ཉི་མ་བསྟུད། ལོ་ནས་ལོ་བསྟུད། ཟླ་བས་ཟླ་བ་བསྟུད། ལོ་ནས་ལོ་བསྟུད་ཕྱིན་པ་ཡིན་ན་ག་ལེ་ག་ལེ་ག་ལེ་སེམས་ལ་ཡ་འགྱུར་བ་ཅིག་འགྲོ་གི་རེད། དེ་ནས་ཡོང་མཚམས་གཅིག་ལ་བཤར་སྒོམ་དེ་ཚོ་ལ་བརྟེན་ནས་དེ་ནས་ལམ་གྱི་རིམ་པ་རྒྱས་པར་སྒོམ་ཡག་གི་ཐོག་ལ་སྤྲོ་སྣང་སྐྱེ་ཐུབ་ཡག་དང་། དེ་ནས་ཡང་གཅིག་གི་དངོས་སུ་དེ་ལ་ཡ་ཉམས་ལེན་བྱས་ནས་རྒྱུན་རིང་པོ་བསམ་པ་དང་སྒོམ་པའི་བྱ་བ་ལ་འཇུག་ཡག་གི་བག་ཆགས་བཞག་ཡག་དང་སྤྲོ་བ་སྐྱེ་ཡག་ཡོད་རེད། དེ་འདྲའི་མ་སྐྱེས་པ་ཡིན་ན་ཡང་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཅིག་བསམ་བློའི་ནང་ལ་མར་བང་རབ་ཅིག་བསྒྲིགས་ནས་ས་བཅད་བང་རབ་ཅིག་བསྒྲིགས་ནས་གོམས་པ་རབ་ཅིག་ཆགས་བསྡད་ཡོད་ན། ད་དེའི་དབང་གིས་ཉོན་མོངས་མངོན་གྱུར་བ་མང་པོ་ཅིག་གནས་སྐབས་གནས་སྐབས་མགོ་གནོན་ཐུབ་ཡག་དང་། བླང་དོར་གྱི་བྱ་བ་མང་པོ་ཅིག་ལ་ཡ་ལམ་སྟོན་བྱེད་ཐུབ་ཡག་གི་ཁྱད་པར་ཡོད་པ་ཡིན་ཙང་། དེས་སྔགས་བགྲང་ཡག་དང་ཁ་འདོན་འདོན་ཡག་མང་པོ་ཅིག་བྱས་པ་ལས། བསམ་བློ་དེ་འདུག་སེ་བཏང་ཐུབ་པ་ཡིན་ན། བཤར་སྒོམ་གྱི་ཐོག་ལ་བཏང་ཐུབ་པ་ཡིན་ན། དེས་ས་ཆོད་ཆེ་བ་དང་དགེ་བ་ཆེ་བ་ཡོང་གི་རེད། དེ་འདྲ་ཡིན་ཙང་འདུག་སེ་འབད་བརྩོན་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག།